ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་14ཉིན་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་གོ་འདིར་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་དེ་རིང་ད་ལྟ་ཚེས་14ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་ད་ལན་ད་ལྟ་དམག་འཁྲུག་དེ་ག་ད་ཅིག་བྱུང་བ་ནས་བཟུང་རྗེས་ཨ་ནི་ག་ད་ཅིག་དཀའ་ངལ་ཆེ་ཤོས་ཡིན་ནའང་རེད། ཡང་ག་ད་ཅིག་གྱོང་གུན་ཆེ་ཤོས་ཅིག་ག་བ་རེད་འདུག་ད་དེ་ད་རྒྱལ་སྤྱིའི་ག་ད་ཅིག་སྣུམ་གྱི་ཁྲོམ་ར་དང་ད་པའི་དཀའ་ངལ་ཞེ་པོ་ཅིག་གང་ལྟར་ཅིག་འཕྲད་ཀྱི་འདུག་བ། ད་དེ་དཔེར་ན་དཀའ་ངལ་འཕྲད་མཁན་ད་དེ་རྡོག་རྡོག་གང་ལྟར་ད་སྣུམ་དབོར་ས་དེར་ད་ཅིག་ཚོང་ལམ་གལ་ཆེ་ཨི་རན་གྱི་བཀག་ཡིན་ནའང་རེད། ཡང་མེད་ན་སྣུམ་དབོར་མཁན་དེར་ད་ཅིག་གྲུ་གཟིངས་ལ་གཏོར་སྐྱོན་དང་དེ་ཙམ་མ་ཡིན་པ་ནི་སྣུམ་སྟེར་མཁན་དེར་ད་ཅིག་རྒྱལ་ཁབ་ཚོ་ལ་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཅིག་ད་འདི་གང་ལྟར་ག་ད་སྣུམ་གྱི་ཁྲོམ་ར་དེ་གི་མཉམ་དུ་གེ་སི་ཁྲོམ་ར་ད་དཀའ་ངལ་ཞེ་པོ་ཅིག་གང་ལྟར་ཅིག་འཕྲད་ཀྱི་འདུག་བ། འོ་དེ་འདྲ་སོང་ད་འདི་གང་ལྟར་དཀའ་ངལ་ཚོ་སེལ་ཆེད་དུ་ད་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་ཙམ་མ་ཡིན་པ་ད་རྒྱལ་ཁབ་གཞན་མ་ག་ལ་གང་འཚམ་ཞིག་ངོས་ནས་ཨ་ནི་ཁོང་ཚོ་དེ་རེད་ད་ཅིག་མཚོ་དམག་གྲུ་གཟིངས་ཚོ་ཨ་ནི་གང་ལྟར་ཕ་གིའི་ས་ཁུལ་ཕྱོགས་ལ་བཏང་ངས་དེ་འདྲས་གང་ལྟར་པའི་གྲ་སྒྲིག་བྱེད་ཀྱི་ཡོད་ཡང་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་དེ་བཏང་གས་ད་འདི་གང་ལྟར་ཕ་གི་ཕྱོགས་དེ་རེད་ད་ཅིག་སྣུམ་དབོར་མཁན་གང་ལྟར་གྲུ་གཟིངས་ཅིག་ལ་ད་དེ་གང་ལྟར་གྲུ་གཟིངས་ཚོ་ཨ་ནི་སྲུང་སྐྱོབ་བྱེད་ཆེད་དུ་རྒྱལ་ཁབ་ག་ལ་གང་འཚམ་ངས་དེ་རེད་ད་ཅིག་མཚོ་དམག་གྲུ་གཟིངས་དེ་རེད་བཏང་གི་ཡོད། དེ་རེད་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཅིག་ད་ཡིན་ན་གང་ལྟར་གསལ་བསྒྲགས་བྱས་ཙམ་མ་གཏོགས་ཨ་ནི་རྒྱལ་ཁབ་སུ་སུ་གིས་བཏང་གི་མིན་དེ་འདྲས་གང་ལྟར་པའི་གསལ་བོ་འདྲ་བོ་ཅིག་གས་ལབ་མི་འདུག་ད་ཡིན་ན་གང་ལྟར་གསལ་བོ་ལབ་མེད་པ་ཡིན་ན་ད་གང་ལྟར་སྲིད་འཛིན་ཁྲོམ་ཁོ་རང་ཡིན་ད་ཅིག་རེ་བ་འདྲ་བོ་དེ་ག་རེ་ཡོད་ད་དེ་གང་ལྟར་ད་ག་ཟེར་རྒྱལ་ཁབ་ད་ལྟ་རྒྱ་མི་རེད། ཨ་ནི་དེ་གི་མཉམ་དུ་ལྷོ་ཀོ་རི་ཡ་དང་འཇར་པན་ཨ་ནི་དེ་མཉམ་དུ་ད་ལྟ་དབྱིན་ཇི་དང་ཧྥ་རན་སི་རེད་བ། ཁོང་ཚོ་ངོས་ནས་ཨ་ནི་གང་ལྟར་ཕ་གི་ནང་ལ་ད་ཅིག་མཚོ་དམག་གི་གྲུ་གཟིངས་ཚོ་བཏང་ཡིན་དེ་འདྲས་གང་ལྟར་པའི་རེ་བ་དེ་ར་རྒྱག་གི་ཡོད། གང་ལྟར་ཁོ་རང་གི་ནས་དེ་གསལ་བསྒྲགས་འདྲ་བོ་ཅིག་བྱས་ཅིག་ད་ཡིན་ན་དེ་འདྲའི་རེ་བ་རྒྱག་པ་ནང་ད་ཡིན་ད་ད་ཅིག་ད་ལྟ་རྒྱ་ནག་དང་འཇར་པན་ལྷོ་ཀོ་རི་ཡ་ཨ་ནི་དབྱིན་ཇི་ག་ཟེར་དེ་ཧྥ་རན་སི་ཁོང་ཚོ་ངོས་ནས་བཏང་གི་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཅིག་ད་དེ་ཡང་ཅིག་དང་ད་འཇར་པན་དང་ལྷོ་ཀོ་རི་ཡ་ཨ་ནི་དེ་མཉམ་དུ་དབྱིན་ཇི་དང་ཧྥ་རན་སི་ཁོང་ཚོ་ད་ཕལ་ཆེར་བཏང་ཐུབ་ཁག་པོ་རེད་བ། ད་དེ་ཡང་ཅིག་དང་དབྱིན་ཇི་དང་ཧྥ་རན་སི་ད་ཁ་སང་ཐོག་ལ་གང་ལྟར་ད་ཅིག་བཏང་ཡ་བཏང་སོང་། ད་དཔེ་དེ་ཐད་ཀར་གང་ལྟར་ཕའི་རོགས་པ་བྱས་ད་བཏང་ཡིན་ཟེར་ལབ་ཀྱི་ཡོད་མ་རེད། ད་གང་ལྟར་ཁོང་ཚོ་མཚོ་དམག་གྲུ་གཟིངས་ཁ་སང་ཐོག་ལ་བཏང་རེད་བ། ཨ་ནི་དེ་མཉམ་དུ་ད་འཇར་པན་དང་ལྷོ་ཀོ་རི་ཡ་འདྲ་བོ་ཆ་བཞག་པ་ཡང་ཁོ་གཉིས་དཔེ་དེ་ད་སྣུམ་དང་གེ་སི་གང་ནི་དཔེ་དེ་ད་གང་ལྟར་དཀྱིལ་ཤར་གྱི་རྒྱལ་ཁབ་ཚོ་ལ་ཧང་སང་བརྟེན་བསྡད་འདུག་བ། ད་དཔེར་ན་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་ང་ཚོ་སེམས་ནང་ག་རེ་ཚོར་ད་དེ་ཕལ་ཆེར་ཕའི་ད་གྱོང་ཤུགས་ཆེ་ཤོས་རག་མཁན་ཡང་གང་ལྟར་ཤུགས་རྐྱེན་ཤུགས་ཆེ་ཤོས་ཐེབས་ས་ད་དེ་རྒྱ་ནག་དང་དེ་ག་རེ་ཟ་རྒྱ་གར་དུ་ང་ཚོ་མཐོང་གི་ཡོད་རེད། དེ་ནས་ངའི་གནས་ཚུལ་དཀའ་ངལ་ཤུགས་ཆེ་ཤོས་འཕྲད་མཁན་ཅིག་ལྷོ་ཀོ་རི་ཡ་དང་འཇར་པན་ཚོ་རེད། འོ་དེ་འདྲ་སོང་ཙང་ནི་ཁོང་ཚོ་གཅིག་བྱས་ན་བཏང་ཐུབ་ཁག་པོ་འདྲ་བོ་ཅིག་རེད་བསམ་གི། ད་ཡིན་ན་གང་ལྟར་བཏང་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཆ་ནི་ད་དེ་གི་མཉམ་དུ་ཕལ་ཆེར་རྒྱ་མི་དང་ད་ཏིས་ད་ཁག་པོ་འདྲ་བོ་ཅིག་རེད་བསམ། ད་དེ་ག་རེ་ཟེར་ན་ད་སྤྱིར་བཏང་རྒྱ་མི་འདྲ་བོ་ཆ་མཚོན་པ་ན་ད་ཨི་རན་རྩ་ནས་ད་སྣུམ་ཅིག་ཞོ་སྣུམ་མང་པོ་ཞེ་པོ་ཞིག་ཉོ་ཡ་ཉོ་གི་ཡོད་རེད། དེ་ཡིན་ན་ད་གང་ལྟར་ད་ལྟ་ཚེ་ལ་ཡང་རྒྱ་མི་དང་ཨི་རན་གཉིས་བར་གང་ལྟར་ད་ཅིག་གྲོས་བསྡུར་འདྲ་བོ་བྱས་རྗེས་ཨ་ནི་རྒྱ་མིས་གང་ལྟར་སྣུམ་དབོར་མཁན་ཚོ་ད་ལྟ་ཨི་རན་གྱི་མཚོ་ལམ་གལ་ཆེན་བཏང་གི་ཡོད། དེ་རེད་ཡང་གནས་ཚུལ་དེ་ར་ཐོན་གྱི་འདུག་ཨ་ནི་གལ་སྲིད་བཏང་གི་ན་དེ་ལ་ཡང་རོགས་པ་བྱེད་མཁན་བཏང་དགོས་མ་རེད། དེ་ར་སོང་ཙང་ད་རྒྱ་མི་བཏང་ང་ད་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་ཨ་ནི་ད་དེའི་མཉམ་དུ་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ཚོང་ལམ་མིན་ནམ་ག་ལ་ད་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ད་གང་མགྱོགས་མགྱོགས་གང་ལྟར་ཨ་རི་ངོས་ནས་གང་ལྟར་ད་ཅིག་སྒོ་ཕྱེ་ཐུབ་པ་བྱེད་ཀྱི་རེད། ད་གང་ལྟར་དུས་ཚོད་ཀྱི་སྔ་ཕྱི་ཙམ་ཞིག་མ་གཏོགས་ཨ་ནི་དེ་གང་ལྟར་སྒོ་ཕྱེ་ཐུབ་པ་བྱེད་ཡས་ཡིན་པས། དེ་འདྲ་ག་ད་གང་ལྟར་ཕའི་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་ད་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ཤག་ལ་ད་དེ་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨ་ནི་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་རོགས། ད་དེ་གང་ལྟར་གཏོར་སྐྱོན་བཏང་སོང་ནང་ལ་ག་ལ་ད་ཅིག་གཏོར་སྐྱོན་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ཨི་རན་གྱི་དེ་རེད། ད་ཅིག་དམག་གི་སྟོབས་ཤུགས་དེ་ལ་གཏོར་སྐྱོན་ཞེ་པོ་བཏང་། གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་བར་འདི་ག་ད་ལྟ་ཚེ་ལ་ཅིག་ལྟ་ག་འགྲོ་ན་རྦད་དེ་100%ནི་ག་ད་རྦད་དེ་རྩ་མེད་རྦད་དེ་བཟོ་ཚར་ཡོང་ག་ད་རྦད་དེ་ད་ག་ད་གཏོར་སྐྱོན་བཏང་ཚར་རེད། དེ་ནས་ག་ད་100%ནི་གཏོར་སྐྱོན་བཏང་ཚར་ཡོད་པ་ཡིན་ན་ག་ད་རུང་ག་ད་ཁ་ལོ་ད་ཏིས་གང་ལྟར་ཨི་རན་གྱི་ད་མཚོ་དམག་ཡིན་ནའི་གང་ལྟར་དམག་མི་དེ་ཚོ་ངོས་ནས་ཏིས་གང་ལྟར་ད་རྒྱལ་སྤྱིའི་མཚོ་ལམ་ལ་དཀའ་ངལ་འཕྲད་ཡིན་ནའང་རེད། གང་ལྟར་དེ་མཚོ་ལམ་བརྒྱུད་ནས་གང་ལྟར་སྣུམ་དབོར་མཁན་གྲུ་གཟིངས་ལ་ད་རུང་གང་ལྟར་དཔེ་དཀའ་ངལ་ཞིག་སྤྲད་ཀྱི་འདུག་ལབ་ནས་དེ་འདྲ་གང་ལྟར་ཁོ་རང་དཔེ་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ཁ་སང་ད་ཚེས་13་ཙམ་ན་ཅིག་ཡིན་ས། ད་དེ་ག་རེ་ཟེར་དེ་ཧན་ད་ཨ་རི་གི་གསར་ཁང་དེ་ད་Wall Street Journal ལབ་མཁན་ནང་ལ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ཕལ་ཆེར་ད་ལས་ཀྱི་འདི་འདྲ་སོང་ཡིན་ས། གང་ད་ད་ལས་ཀྱི་འདི་འདྲ་སོང་ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཁ་ཆེ་རྒྱལ་ཁབ་དེ་ད་སའུ་ཏི་ཨ་རེ་བྷི་ཡ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་མཁའ་དམག་ལྟེ་གནས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཤག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ད་མཁའ་དམག་ལྟེ་གནས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་མཁའ་དམག་གི་གནམ་གྲུ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་ཚོར་བཏང་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་Wall Street Journal ནང་ཐོན་གྱི་འདུག་འོ་ད་དེ་ད་གནས་ཚུལ་དེ་སྐོར་ལ་ཡང་སྲིད་འཛིན་ཁྲོམ་གྱིས་ད་ཅིག་ལན་བཟོ་རེ་ཡིན་ནམ་གང་ལྟར་གསལ་བཤད་འདྲ་བོ་ཅིག་ག་རེ་བྱུང་། ད་དེ་གང་ལྟར་དེ་གསར་ཁང་ནང་ཐོན་པ་དང་ད་གི་དེ་འདྲ་རྩ་བ་ཉིད་ནས་མ་རེད། ད་སྤྱིར་བཏང་ད་གང་ལྟར་གཏོར་སྐྱོན་ཅིག་ཁ་སང་དེ་བཏང་ཟེར་ན་གང་ལྟར་གཏོར་སྐྱོན་བཏང་ནང་དེ་ད་ལྟ་Wall Street Journal ནང་ཐོན་པ་ནང་ད་གི་ད་གནམ་གྲུ་གཏོར་རེ་དེ་འདྲ་གས་རྩ་བ་ཉིད་དེ་འདྲ་གས་བྱུང་ཡོད་མ་རེད། ད་དེ་ཡང་དེ་ད་ལྟ་ག་ལ་ང་ཚོ་མཁའ་དམག་ལྟེ་གནས་སུ་ཡོད་གང་ལྟར་ད་གནམ་གྲུ་ལྔ་ནང་ནས་ཕལ་ཆེར་གནམ་གྲུ་བཞི་ལ་གས་སྐུ་བྱས་ཡོད་མ་རེད་ཟེར་ན་གང་ལྟར་གནམ་གྲུ་གཅིག་ལ་ད་གཏོར་སྐྱོན་ལ་གང་ལྟར་དཀའ་ངལ་ཆུང་ཆུང་ཞིག་སྤྲད་ཟེར་ན་དཀའ་ངལ་ཆུང་ཆུང་དེ་རྦད་དེ་གང་ལྟར་ལམ་སང་གང་ལྟར་ད་ཅིག་མེད་པ་འགྲོ་ཟེར་བྱས་ད་ལྟའི་ཆ་ལ་ད་དེ་གི་གནམ་གྲུ་གང་ལྟར་ཏིག་དཀའ་ངལ་ཆུང་ཆུང་དེ་ད་གང་ལྟར་ག་ལོ་ད་ཅིག་ལམ་སང་ཕིར་ཆོག་ཆོག་ཡིན། གང་ལྟར་ལམ་སང་གང་ལྟར་ད་ག་ལོ་ད་ཅིག་ལས་འགན་དེ་སྒྲུབ་ག་འགྲོ་ཆོག་ཆོག་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བོ་འདྲ་བོ་ཅིག་ཟེར་བྱས། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་གནས་ཚུལ་ཞིག་གསལ་བོ་དེ་མ་བསྟན་ཙམ་ཞིག་མ་གཏོགས་ད་ལས་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨི་རན་ངོས་ནས་ཚུར་གང་ལྟར་ད་ཨ་རིའི་མཁའ་དམག་ལྟེ་གནས་དང་གང་ལྟར་ད་དམག་དང་འབྲེལ་བ་ཡོད་ལྟེ་གནས་ཚུར་གཏོར་སྐྱོན་ག་ལ་གང་འཚམ་ཞིག་བཏང་གི་ཡོད། དེ་འདྲ་ཡང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ། དེ་བཞིན་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་13་ཉིན་སོགས་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་Pete Hegseth ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་དེ་རེད། ད་ཅིག་ཆེད་དཔོན་གསར་པ་ད་ལྟ་མོ་ཆོ་ཏ་བ་ཨ་ཡ་ཏོ་ལ་ཁ་མི་ནི་ལབ་མཁན་དེ་ད་ད་ལྟའི་ཆ་ལ་གང་ལྟར་ག་ལོ་ད་ཅིག་རྨས་སྐྱོན་ཕོག་ཡ་ཙམ་མ་ཡིན་པ་གང་ལྟར་ཁོ་གི་དཔེ་དེ་ད་ཅིག་གང་ལྟར་རྐང་ལག་ཁ་ཤས་ལ་གང་ལྟར་ད་དཔེ་དེ་ཅིག་གང་ལྟར་ཅིག་རྐང་ལག་སོགས་ཚང་གི་མེད་པའི་དེ་འདྲའི་སྐད་ཆ་ཅིག་ཁ་སང་ཨ་རིའི་བདེ་སྲུང་བཀའ་བློན་Pete Hegseth བཤད་སོང་། ད་ཡིན་ན་འདི་སྐད་ཆ་བཤད་སོང་ལ་ད་དེ་རིང་ད་ལྟ་ཚེས་14་ཉིན་སོགས་ལ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཡང་ལན་ཅིག་ག་རེ་བརྒྱབ་འདུག་ད་འདི་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་དཀའ་ངལ་ཅིག་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལྟའི་ཆ་ལ་ཨི་རན་གྱི་ཆེད་དཔོན་གསར་པ་དེ་གང་ལྟར་ད་ཐང་ཐང་ཡིན་པ་ཡང་མ་གང་ལྟར་དཀའ་ངལ་གལ་དགོས་མེད་པའི་དེ་འདྲའི་གང་ལྟར་བས་ལན་འདྲ་བོ་ཅིག་སྤྲད་ཤག་དེ་བཞིན་ད་དེ་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་དེ་རིང་ཡིན་ས་རེད། ཕལ་ཆེར་དེ་རིང་ད་ལྟ་ཚེས་14་ཉིན་ཚོ་ལ་ནི་རྒྱ་གར་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་གཞུང་ཚབ་ཚོ་ལ་ད་ལྟ་རྒྱ་གར་གྱི་གསར་ཁང་ད་ལྟ་ANI ལབ་མཁན་དེ་བཅར་འདྲི་བྱས། ད་དེ་ད་ལྟ་བཅར་འདྲི་བྱས་སོང་ལ་ནི་དེ་ད་ལྟ་ཨི་རན་གྱི་གཞུང་ཚབ་དེ་སྐད་ཆ་གལ་ཆེ་བོ་ཅིག་ག་ལ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་རྩ་བ་ཉིད་བྱེད་ཐུབ་ཡ་ཡོད་མ་རེད། འདི་གྲོས་བསྡུར་བྱེད་ཐུབ་ཡ་ཡོད་མ་རེད། འདི་སྐད་ཆ་དེ་གང་འདྲ་རེད་ཟེར། ད་འདི་གང་ལྟར་ཕལ་ཆེར་ཁ་སང་ཚེས་13་ཚེས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་འདི་རྣམ་འགྱུར་ཁ་ཤས་ལྟ་སྐབས་སུ་ད་གང་ལྟར་གྲོས་བསྡུར་ཅིག་བྱས་ན་བྱས་བསྡད་པ་ཡོད། དེ་འདྲའི་གང་ལྟར་རྣམ་འགྱུར་བསྟན་འདུག་ད་འོ་དེར་སོང་ཙང་ད་འདི་གང་ལྟར་རྣམ་འགྱུར་ཚོ་ལ་ཕར་ལན་འདྲ་འཁོར་རྒྱུ། ད་འདི་གང་ལྟར་ད་ལྟ་སྲིད་ལ་གང་ལྟར་ཨི་རན་ལ་གང་ལྟར་ཕམ་ཁ་སོགས་ཤིག་རག་གི་ཡོད་ན་གང་ལྟར་གྲོས་བསྡུར་རྩ་བ་ཉིད་ནས་བྱས་མེད་ཟེར། ད་འདི་གྲོས་བསྡུར་མ་བྱས་ཡང་ད་གང་ལྟར་འདི་ད་ཨ་རི་དང་ཨི་ཟི་རལ་འདྲ་བོ་ཁོ་ཚོ་ལ་རྒྱུན་ནས་གང་ལྟར་ཡིད་ཆེས་ཡོད་མ་རེད། ད་དེ་ཡང་རྦད་དེ་ཡིད་ཆེས་མེད་དུས་གང་ལྟར་ད་ཨི་རན་ངོས་ནས་རྦད་དེ་ཉམས་མྱོང་ཐེངས་མ་གཉིས་ཙམ་ཅིག་བསགས་སོང་ཟེར། ད་དེ་ཡང་དང་པོ་དེ་ན་ནིང་ད་ལྟ་2025་སྐབས་སུ་གང་ལྟར་ད་གྲོས་བསྡུར་སོགས་བྱེད་མཁན་ཅིག་ལ་ཨ་རི་གིས་གཏོར་སྐྱོན་ཞིག་བཏང་རེད་བ། ཨ་ནི་དེ་གི་རྗེས་ནི་ད་ད་ལས་ད་ལྟ་དམག་འཁྲུག་དེ་གང་ལྟར་དམག་འཁྲུག་དེ་མ་བྱུང་སྔོན་ལ་ཁོ་ཚོ་གང་ལྟར་གྲོས་བསྡུར་བྱེད་ཀྱི་རེད། འོ་དེ་འདྲ་སོང་ཙང་གང་ལྟར་གྲོས་བསྡུར་བྱེད་མཁན་ཅིག་ལ་ཁོ་ཚོ་གང་ལྟར་གཏོར་སྐྱོན་བཏང་གི་འདུག་ཟེར། འོ་དེ་འདྲ་སོང་ཙང་ཡང་ད་ལྟ་ཡང་ལམ་གྲོས་བསྡུར་འདྲ་བོ་ཅིག་གང་ཐོག་ཁ་བོ་བྱས་བྱས་གྲོས་བསྡུར་བྱས་ན་རྒྱ་དེ་བྱས་ནས་ཁོ་ཚོ་གཏོར་སྐྱོན་བཏང་གི་རེད་ཟེར། འོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་གྲོས་བསྡུར་བྱེད་ཀྱི་འཆར་གཞི་གལ་དགོས་མེད་པའི་ཡང་དེ་འདྲ་གང་ལྟར་བས་སྐད་ཆ་ཅིག་བཤད། དེ་བཞིན་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་ད་ལྟ་ཚེས་14་ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་སྲིད་འཛིན་ངོས་ནས་ཨ་ནི་ཡང་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་གང་ལྟར་ད་ལི་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་རྗེས་ཨ་ནི་ཨི་རན་གྱི་ནང་ལ་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་ངོས་ནས་གཏོར་སྐྱོན་ཞེ་པོ་ཅིག་བཏང་ཡོད་རེད་ཟེར་ནས། གང་ལྟར་གཏོར་སྐྱོན་བཏང་ཡོད་ན་ད་གང་ལྟར་དེ་ཚོ་གང་ལ་ཞེ་པོ་ཅིག་ཧང་སང་ཡ་དེར་གལ་མི་འདུག་ཟེར། ད་དེ་ལ་ལྟོས་ཏེ་གང་ལྟར་གཏོར་སྐྱོན་བཏང་དེ་གང་ལྟར་བས་དཀའ་ངལ་ག་རེ་མོ་ག་རེ་སྤྲད་ཡོད་ན་གང་ལྟར་ད་ལི་ད་དམག་འཁྲུག་དེ་མཇུག་སྒྲིལ་ཚར་རེ་བྱས་ནས་དེ་ཚོ་ཡང་བསྐྱར་འགོ་ནས་རྦད་དེ་འཛུགས་སྐྲུན་བྱས་ཡིན་པ། ཨ་ནི་འགོ་ནས་ཡར་གང་ལྟར་བསྐྱར་གསོ་བྱས་ཡིན་པའི་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་བ། ཨ་ནི་དམིགས་སུ་བཀར་ཡ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་བས་དཀའ་ངལ་དང་གང་ལྟར་བས་ད་ཅིག་གང་ལྟར་རྙོག་དྲ་ག་རེ་མོ་ག་རེ་ཡོད་ན་དེ་ཚོ་ཚང་མ་གང་ལྟར་ད་གང་ལྟར་ད་ཅིག་ཁ་ལོ་ང་ཚོ་ཨིན་ཇི་སྐད་ཆ་ནས་ཕེ་སི་ལབ་དགོས་རེད། གང་ལྟར་དེ་ཚོ་ཚང་མ་རྦད་དེ་དེ་ནི་ཡ་གང་ལྟར་རྣམ་པར་རྒྱལ་བ་བྱས་ཡིན་ཟེར། ད་དེ་ཡང་རྦད་དེ་ཨི་རན་གཞུང་ཙམ་མ་ཡིན་པ་ནི་ཨི་རན་གཞུང་དང་མི་མང་གཉིས་རྦད་དེ་མཉམ་རུབ་ཐོག་ནས་དེ་ནི་ཡ་གང་ལྟར་དཀའ་ངལ་དེ་ཐར་ར་བྱས། འདི་དཀའ་ངལ་དེ་ཐར་ཚར་རེ་རྗེས་ནི་གང་ལྟར་ད་འཛུགས་སྐྲུན་བྱས་ཚོ་ཡང་བསྐྱར་བྱས་མི་དེ་སྐད་ཆ་བཤད་འདུག་འདི་ཕྱི་ལོགས་རྡོག་རྡོག་གང་ལྟར་ད་ད་ལི་ད་དམག་འཁྲུག་ནང་ལ་ཨ་ནི་ཨ་རི་དང་ཨི་ཟི་རལ་ངོས་ནས་ད་ཨི་རན་ལ་གཏོར་སྐྱོན་མང་པོ་བཏང་ན་གཏོར་སྐྱོན་གལ་ཆེ་ཅིག་ད་ཨི་རན་གྱི་དམག་གི་སྟོབས་ཤུགས་དེ་ཞེ་པོ་ཅིག་རྦད་དེ་སྐྱོ་བོ་ཟིན་ལ་རུ་བ། ད་དཔེར་ན་མཁའ་དམག་ཡིན་ན་རེད། མཚོ་དམག་ཡིན་ན་རེད། དེ་མཉམ་དུ་མཚོན་ཆ་བཀག་ཉར་མ་ལག་དང་དེ་མཉམ་དུ་མེ་ཤུགས་འཕུར་མདའ་ཨ་ནི་དེ་ཙམ་མ་ཡིན་པ་མེ་ཤུགས་འཕུར་མདའ་གཡུག་ས་ཡི་གང་ལྟར་ལྟེ་གནས་ཚོ་རྦད་དེ་ཞེ་པོ་ཅིག་ད་རྦད་དེ་བརྒྱ་ཆ་90་90་ རྩ་མེད་ཟིན་ལ། འོ་དེ་འདྲ་སོང་ད་དེ་འདྲ་རྩ་མེད་ཟིན་ལ་གང་ལྟར་ད་རུང་ཡང་བསྐྱར་ཁོ་ཚོ་བཟོ་ཡས་གང་ལྟར་སྐད་ཆ་བཤད་འདུག་ད་རྡོག་རྡོག་བཤད་ན་གང་ལྟར་ཨི་རན་སྲིད་འཛིན་ངོས་ནས་ཕེ་ད་དེ་ག་རེ་ཟེར་ན་ཁྱེད་ཚོ་གང་ལྟར་ད་ཁོ་སྤྱིར་བཏང་ཅིག་ཁོ་མིག་གིས་མཐོང་ཡ་ཅིག་རྩ་མེད་བཟོ་ཐུབ་ཀྱི་ཡོད་ན་གང་ལྟར་ང་ཚོ་གི་ད་ཆེད་སེམས་དང་ང་ཚོ་གི་ཁ་ལོ་ད་ཅིག་ཁ་ལོ་ད་ང་ཚོ་འདི་ཡ་རུ་བ་ད་ཅིག་སྙིང་སྟོབས་དེ་གང་རྩ་མེད་བཟོ་ཐུབ་ཀྱི་ཡོད་མ་གཏོགས་ད་དེ་གང་ལྟར་ཕེ་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་ལན་དམག་འཁྲུག་ཙམ་མ་ཡིན་པ་ད་ཁ་སང་དུ་རྡུལ་ཕྲན་གྱི་ལས་འཆར་ཚོ་དང་འབྲེལ་བའི་ཐོག་ནས་འབྲེལ་གཏུག་བྱེད་ཁོ་ཚོ་སྐད་ཆ་ད་རང་བཤད་ཀྱི་འདུག་བ། དཔེར་ན་དེ་ཙམ་མ་ཡིན་པ་ད་ཁ་སང་དུ་ཨི་ཟི་རལ་དང་ཨི་ཟི་རལ་ངོས་ནས་ཨི་རན་དེ་རེད་ད་ཚན་རིག་པ་གལ་ཆེ་མང་པོ་བསད་ཡོད་སྐབས་སུ་ཁོ་ཚོ་སྐད་ཆ་དེ་བཤད་ཀྱི་འདུག་བ། ད་འགྲིག་གི་རེད། ཁྱེད་ཚོ་ཚན་རིག་པ་ཁ་ཤས་བསད་ཡོད་པ་ཡིན་ན་ཡང་གང་ལྟར་དེ་གི་བཟོ་ཐུབ་པའི་གི་ནུས་པ་དང་དེའི་ཁ་ལོ་ང་ཚོ་དེ་ཁ་ལོ་ད་ཅིག་གང་ལྟར་ཅིག་ཡར་རོ་དང་ང་ཚོ་ཤེས་བྱ་དེ་ད་རུང་གང་ལྟར་ཨི་རན་མི་མང་མང་པོ་ལ་ཡར་སོང་། དེ་འདྲ་སོང་ཙང་ཁྱེད་ཚོ་གཅིག་མེད་པ་སོང་ན་ང་ཚོ་ཡང་བསྐྱར་བཟོ་ཡིན་སྐད་ཆ་བཤད་འདུག་དེ་ནང་ད་གང་ལྟར་ད་ལྟའི་ཆར་ཨི་རན་སྲིད་འཛིན་ངོས་ནས་དེ་འདྲའི་གང་ལྟར་ཕེ་ད་བཏང་རྒྱུ་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་སྒོ་ནས་འཛུགས་སྐྲུན་བྱེད་ལ་ཉེ་སོང་དེ་འདྲ་ལས་སླ་པོ་དེ་འདྲ་ཡོད་མ་རེད་བ། ད་ང་ཚོ་ག་རེ་ཟེར་དེ་ད་སྤྱིར་བཏང་ཁང་པ་ཁ་ཤས་རྒྱག་ཡ་འདྲ་བོ་དང་ཨ་ནི་ཅིག་མེ་ཤུགས་འཕུར་མདའ་ཁ་ཤས་བཟོས་ད་བཟོ་ཐུབ་ཀྱི་ཡིན་ན་ཡང་དེ་ད་དངོས་གནས་ཚུར་མཚོ་དམག་ལ་ཉེ་ད་དེ་ཚོ་རྦད་དེ་ཡག་ཅིག་རྦད་དེ་བཟོ་ཡ་ལ་ལོ་བཅུ་གྲངས་མང་པོ་འགོར་གྱི་འདུག་བ། ད་དེ་ད་ག་ཚོད་ང་ཚོ་ཁོ་ཁ་ནས་བཤད་ན་ད་གི་ལམ་སང་བཟོ་ཐུབ་རེད་གལ་རེད་མི་འདུག་བ། དཔེར་ན་མཚོ་དམག་ནང་ལ་གྲུ་གཟིངས་ཞེད་སྣང་ཚ་པོ་བཟོ་ཡ་རེད། ཨ་ནི་ཆུ་འཛུལ་དམག་གྲུ་དང་དེ་ཚོ་ལ་ཞེ་པོ་འགོར་གྱི་འདུག་བ། ད་དེ་ཡང་དཔེར་ན་སྔོན་མ་ད་དམག་ཆེན་གཉིས་པ་སྐབས་སུ་ད་ལྟ་འཇར་པན་ངོས་ནས་ད་ལྟ་ཨ་རིའི་མཚོ་དམག་ལ་གཏོར་སྐྱོན་བཏང་སྐབས་སུ་དེ་སྐབས་སུ་འཇར་པན་གྱི་དམག་དཔོན་ཡིན་ན་ཡང་གང་ལྟར་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་ཨ་ནི་དེ་གཏོར་སྐྱོན་བཏང་མཁན་གྱི་གང་ལྟར་ཁ་ལོ་བ་དེ་ཚོ་ལ་ད་ག་རང་གང་ལྟར་ཁོང་ཚོ་པས་ད་ལམ་སྟོན་བྱས་འདུག་ལམ་སྟོན་ག་རེ་ཟེར་ན་ད་གང་ལྟར་ད་ལྟ་ཨ་རིའི་མཚོ་དམག་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨིན་ཇི་སྐད་ད་མ་སོང་ན་ཨོ་ཕི་སར་ལབ་དགོས་རེད་བ། ཡང་མིན་ན་གང་ལྟར་ཕ་གི་ནང་ལས་ཀ་བྱེད་མཁན་གྱི་ད་ཅིག་མི་གལ་ཆེ་དེ་ཚོ་ཚང་མ་བསད་པ་ལོ། ད་ག་ཚོད་ན་ད་དེའི་ནང་ལ་ཡོད་རྒྱུ་གི་ད་མི་དང་དེ་ཚོ་ཚང་མ་ལ་གང་ལྟར་ད་སྦྱོང་བརྡར་ཞེ་པོ་སྤྲད་ཚར་བ། ད་མཚོ་དམག་གི་ད་གྲུ་གཟིངས་སྒང་ནས་ཡིན་ནའང་རེད། གང་ཅི་ནས་ཁོང་ཚོ་རྦད་དེ་ད་ཞེ་པོ་མཁས་པ་རེད། འོ་དེ་ཚོ་ཚང་མ་བསད་ཚར་ན་དེ་ཚོ་ཡང་བསྐྱར་ཡང་འགོ་ནས་བཟོས་ཏེ་ཁག་པོ་ཆགས། འོ་དེ་འདྲ་སོང་ཙང་ད་གང་ལྟར་ཨི་རན་གྱི་འགོ་ནས་ཡང་ཅིག་འཛུགས་སྐྲུན་འདྲ་བོ་བྱས་ན་གང་ལྟར་ལོ་མང་པོ་འགོར་བ་ཡིན་པ་དེ་ད་གཏན་འཁེལ་འདྲ་བོ་ཅིག་རེད་ཤག་འོ་ད་ཡིན་ན་ངའི་གནས་ཚུལ་ཡང་ད་ལྟ་ང་ཚོ་ག་ཟེར་དེ་ཨ་རི་དང་ད་ལྟ་ཨི་ཟི་རལ་ཁོང་ཚོ་ལབ་པ་ནང་ལྟར་གྱི་ཡང་བརྒྱ་ཆ་90་80་དེ་གཏོར་ཡོད་པ་ད་ལྟ་ང་ཚོ་གལ་གསལ་པོ་མི་འདུག་འོ་དེ་འདྲ་སོང་དུས་དེ་སྐོར་ལ་དུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ང་ཚོ་ཚེས་13་ཉིན་ཚོ་ལ་ནི་ཨ་རིའི་ངོས་ནས་དེ་རེད། ད་ཅིག་ཨི་རན་གང་ལྟར་སྣུམ་གྱི་གང་ལྟར་ད་མཛོད་ཁང་འདྲ་བོ་དེ་འདྲའི་གང་ལྟར་ཕར་གླིང་ཕྲན་ཅིག་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་། འོ་ད་དེ་ད་ལྟ་གཏོར་སྐྱོན་བཏང་ཚར་རེད་བྱས་ནས་ཨ་ནི་ཨི་རན་དེ་རེད། ད་ཅིག་མཐོ་རིམ་དམག་དཔོན་དེ་ཚོ་ངོས་ནས་ཨ་ནི་ཡང་འགོ་ནས་གང་ལྟར་ཕར་ཨ་རི་ལ་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨི་རན་ངོས་ནས་རྦད་དེ་མཚོན་ཆ་ཡིན་ནའང་རེད། ཡང་མིན་ན་མེ་ཤུགས་འཕུར་མདའ་ཚོ་རྦད་དེ་ཏིག་ཙམ་ད་ཞེད་སྣང་ཚ་བོ་དང་ད་ལྟ་བེད་སྤྱོད་བྱེད་འགོ་བཙུགས་ཀྱི་ཡིན། ཨ་ནི་རྦད་དེ་ཚོ་གཏོར་སྐྱོན་བཏང་ག་ནས་ཞེད་སྣང་ཚ་བ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་བེམ་ད་ག་རང་ལ་ཁེལ་དེ་འདྲའི་གང་ལྟར་ནུས་པ་ཆེ་ཡོད་རྒྱུ་ཚོ་གང་ལྟར་བེད་ད་བེད་སྤྱོད་བྱས་མེད། དེ་འདྲའི་གང་ལྟར་བེད་ད་ཉེན་བརྡ་འདྲ་བོ་ཅིག་བཏང་ཞིག་ད་ཡིན་ན་དེ་འདྲ་ཉེན་བརྡ་བཏང་ནང་ད་གི་ད་དེ་འདྲ་འགྲོ་ཡས་མེད་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆ་ཞིག་ད་དེ་ཡང་ཅིག་ད་ཁ་སང་དུ་ད་ཨི་རན་གྱི་དེ་རེད། ཨི་རན་གྱི་ནས་བརྙན་ཐུང་ཁ་ཤས་འདུག་ད་དེ་བརྙན་ཐུང་དེ་ལ་ལྟ་ཡི་སྐབས་སུ་ཨི་རན་ལ་རྦད་དེ་ཞེ་པོ་མང་པོ་འདུག་བ། ད་མེ་ཤུགས་འཕུར་མདའ་ཡིན་ནའང་རེད། མི་མེད་གནམ་གྲུ་དེ་མཉམ་དུ་རྦད་དེ་མཚོ་དམག་གི་གྲུ་གཟིངས་རྦད་དེ་ད་གང་ལྟར་ས་ཕུག་ནང་ལ་བརྒྱངས་བཞག་འདུག་བ། འོ་དེ་འདྲ་སོང་ཙང་ད་དེ་འདྲའི་བརྙན་དེ་ཚོ་ཡོད་པ་ན་གང་ལྟར་ལམ་སང་ཅིག་བཙོང་བ་དེ་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་དེ་རིང་དུ་ཡིན་ས་རེད། ཕལ་ཆེར་ཚེས་དེ་ད་14་ཚོ་ནང་ལ་ད་ལྟ་ཨ་རིའི་གསར་ཁང་CNN་ལབ་མཁན་དེ་ངོས་ནས་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བེད་བཅར་འདྲི་ཞུས། ད་དེ་ད་ལྟ་བཅར་འདྲི་བྱས་སོང་ནང་ལ་ནི་ད་ཛེ་ལན་སི་ཀི་ལ་ཕར་དྲི་བ་གལ་ཆེ་བོ་ཅིག་ག་རེ་དྲིས་འདུག་ལབ་ན། ད་དེ་ད་ལི་ད་ལྟ་གང་ལྟར་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁ་ད་ཅིག་ད་ཨ་རི་གི་ད་མཁའ་དམག་གི་ལྟེ་གནས་ཡིན་ནའང་རེད། ཡང་གང་ལྟར་ད་མཚོ་དམག་གྲུ་གཟིངས་ཚོ་ག་པར་ཡིན་མིན་དེ་འདྲའི་གང་ལྟར་བེད་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཅིག་མཁོ་སྤྲོད་བྱས་དེ་འདྲའི་རོགས་པ་བྱེད་ཀྱི་གནས་ཚུལ་ཐོན་སོང་། འོ་ད་དེ་ད་ལྟ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བེད་དྲི་བ་དྲིས་སྐབས་སུ་དེ་ཛེ་ལན་སི་ཀི་ལན་ག་རེ་བརྒྱབ་སོང་ན། ད་གང་ལྟར་ར་ཤི་ཡའི་ངོས་ནས་ཨི་རན་ལ་རོགས་པ་བྱས་ཏེ་དེ་གཅིག་པུ་ཙམ་མ་རེད། དེ་ལས་ལྡོག་སྟེ་རྦད་དེ་དེ་གི་མཉམ་དུ་གང་ལྟར་ད་ཨི་རན་གྱི་བེད་སྤྱོད་བྱེད་མཁན་གྱི་ད་ང་ཚོ་མི་ཤུགས་མི་མེད་གནམ་གྲུ་བྱས་པ་དང་ཤ་ཡི་ཌྲོན་ལ་ད་དེའི་རིགས་དང་ཞེ་པོ་ཞིག་བཏང་ཡོད། དེ་འདྲའི་སྐད་ཆ་དེ་འདྲ་ཛེ་ལན་སི་ཀིས་བཤད་འདུག་བ། ཨ་འདི་བཏང་ཡོད་ད་བེད་ཛེ་ལན་སི་ཀི་ད་ཁ་ནས་བཤད་ཙམ་མ་བེད་ཁོ་ལ་རྦད་དེ་དཔང་རྟགས་ཚང་མ་ཡོད། གང་ལྟར་ད་ག་རེ་ག་རེ་བཏང་ཡོད་རེད། ད་ག་དུས་ག་དུས་བཏང་ཡོད་མེད་ཚང་མ་གང་ལྟར་དཔང་རྟགས་དེ་འདྲ་ཡོད། དེ་འདྲའི་གང་ལྟར་བེད་སྐད་ཆ་ཅིག་བཤད་འདུག་དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་ད་ལི་ད་ལྟ་ར་ཤི་ཡའི་ངོས་ནས་རོགས་པ་ག་ལ་གང་འཚམ་བྱེད་ཀྱི་གནས་སྟངས་ཅིག་རེད་འདུག་ད་དེ་རོགས་པ་བྱས་ནས་རྡོག་རྡོག་གང་ལྟར་ད་ར་ཤི་ཡའི་ངོས་ནས་དབྱིན་ཇི་སྐད་དུ་མ་སོང་ན་ལོ་ཇིག་ལབ་རོགས་ཡ་མ་ང་ཚོ་ར་ཤི་ཡའི་གང་ལྟར་བེད་ད་ཅིག་ད་ང་ཚོ་ཧིན་དི་ལབ་ན་དེ་མག་ལབ་ག་སོང་འདུག་ད་ཀླད་པ་དང་ཀླད་པ་ག་རེ་བཏང་སོང་ན་ད་འགྲིག་གི་རེད་ཟེར། ཁྱེད་ཚོ་ག་ད་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ཤོར་ན་སོང་རྗེས་ད་ཁྱེད་ཚོ་ཨ་རི་དང་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ང་ཚོ་ར་ཤི་ཡ་དྲིན་ཆེ་ཆེ་ཟེར་ཡིན་པ་གང་ལྟར་དེ་གོ་སྐབས་དེ་ལ་འོ་དེ་འདྲ་སོང་ཙང་ད་ད་ལྟ་དེ་ལ་ང་ཚོ་ལ་གོ་སྐབས་ལེན་སྐབས་སུ་ཁོ་ལེན་དེ་ཁོང་ཚོ་གི་འགྲོ་སྟངས་རོ། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ད་ཅིག་འགྲེལ་བཤད་དེ་འདྲའི་གང་ལྟར་ལྟ་སྟངས་ཤིག་ཐོག་ནས་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཨི་རན་རོགས་པ་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་འདྲ་ཡང་གནས་སྟངས་འདྲ་བོ་ཅིག་རེད་ཅིག་ད་དེ་ཡང་སྤྱིར་བཏང་ར་ཤི་ཡ་ཙམ་མ་ཡིན་པ་རྒྱ་ནག་ངོས་ནས་རྒྱབ་ལོགས་ལ་རོགས་པ་བྱེད་ཡོད། གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ད་ད་ལི་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་བར་དུ་དམག་འཁྲུག་དེ་བྱུང་བ་ནས་བཟུང་རྗེས་གང་ལྟར་བེད་ ཁེ་བཟང་མང་ཤོས་རག་མཁན་དེ་ར་ཤི་ཡ་ར། ཨ་ནི་ར་ཤི་ཡ་དཔེ་དེ་ཁེ་བཟང་ཙམ་མ་ཡིན་པ་ད་དཔེ་མིག་མཐོང་ལག་ཟིན་གྱི་ཁེ་བཟང་ཞེ་དྲག་ཞིག་ལ་ད་དཔེ་དེ་ར་ཤི་ཡའི་སྣུམ་གྱི་ཅིག་ཡོང་འབབ་ད་དེ་ཡོང་འབབ་དེ་ཉི་མ་ཉི་མ་ལ་དཔེ་དེ་ཞེ་པོ་ཞིག་འཕར་ཡོད། དེ་རེད་གང་ལྟར་དཔེ་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་གང་ལྟར་ད་ལན་དེ་ཡང་གོ་སྐབས་དེ་གང་ལྟར་པུ་ཏིན་ལ་གང་ལྟར་ད་ཅིག་དཔེ་དེ་གསེར་གྱི་གོ་སྐབས་འདྲ་བོ་ཅིག་ཆགས་ད་ཤར། དེ་ཕྱི་ད་དེ་མ་ནས་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཅིག་ད་ཨ་རི་དང་ཨི་ཟི་རལ་གྱི་དེར་གཏོར་སྐྱོན་ནང་ལ་ད་གང་ལྟར་ཨི་རན་གྱི་མི་མང་ཚོ་ཞེ་པོ་ཞིག་མྱངས་ཀྱི་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ད་དེ་མྱངས་སྟངས་དེ་ག་རེ་ཟེར་ད་དེ་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་དེ་རིང་ཉི་མ་14་བར་དུ་གང་ལྟར་ཨི་རན་ནང་ལ་ད་དྲ་རྒྱ་གི་དེ་རྩ་བ་ཉིད་ནས་མི་འདུག་ཚང་མ་རྦད་དེ་ནག་ཐོམ་མེ་ཚང་མ་བཀག་ཚར་འདུག་བ། འོ་དེ་འདྲ་སོང་ཙང་ནི་དྲ་རྒྱ་དེ་ཚོ་མེད་པའི་སྐབས་སུ་ད་གང་ལྟར་ཁོང་ཚོ་ཅིག་ཕར་ཚུར་འབྲེལ་བ་བྱས་ན་ནི་གང་དེ་ཚོ་ནི་རྦད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ལྟ་ད་ང་ཚོ་མེ་ཤུགས་འཕུར་མདའ་དང་དེར་གཏོར་སྐྱོན་བཏང་སྐབས་སུ་ད་ཅིག་ང་ཚོ་ཨིན་ཇི་སྐད་ནས་ཤོད་ན་སི་རན་ལབ་པ་རེད། ད་དེ་ཨི་ཟི་རལ་ལ་ཚུར་སྐད་ཅིག་རྒྱག་གི་འདུག་འོ་དེའི་རིགས་དེ་ཨི་རན་ནང་ལ་ཞེ་དྲག་མེད་པའི་ཅིག་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཚོ་རྦད་དེ་ད་གལ་སྲིད་ཡོད་པ་ན་དེ་ཞེ་པོ་ཡག་པོ་མེད་པ། ཨ་ནི་གལ་སྲིད་དེ་ཡོད་པ་ཡིན་ན་ད་ཨི་རན་ནང་ལ་ཨི་ཟི་རལ་ནང་ད་གི་ཡིབ་ས་དེ་ར་གང་ཡང་མི་འདུག་བ། ཡིབ་ས་ལབ་སྐབས་སུ་ང་ཚོ་བང་ཀར་ག་ལ་ད་ས་འོག་ལ་ཨི་ཟི་རལ་རོ་ཤ་དེ་ཚོ་ཚང་མ་གྲ་སྒྲིག་འདུག་གང་ལྟར་ས་འོག་ལ་ཡིབ་ས་འོ་དེ་འདྲ་གང་ལྟར་ཨི་རན་ནང་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་གཏོར་སྐྱོན་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་རང་གང་ལྟར་ཨི་རན་ཁོ་རང་གི་ནང་ལོགས་ཀྱི་གནས་སྟངས་ལ་གཞིགས་བྱས་ཨ་ནི་མི་མང་དེ་ཞེ་པོ་ཞིག་མྱངས་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་སྤྱིར་བཏང་ད་ཨི་རན་ནང་ལ་ཡོད་རྒྱུ་ཡོད་དེ་ད་མི་མང་ཁ་ཤས་ལ་དེ་ད་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མ་སི་ཀི་ཟེར་རྒྱུ་དེ་རེད། ད་དེ་ད་དྲ་རྒྱ་སི་ཊར་ལིང་ལབ་མཁན་ཞིག་འདུག་བ། ད་ཡིན་ན་དེ་ཡང་ད་ལྟའི་ཆར་བེད་སྤྱོད་བྱེད་དེ་དཔེ་ཁག་པོ་ཞིག་ག་རེ་ཟེར་ན་ད་དེའི་ག་ད་དྲ་རྒྱ་བེད་སྤྱོད་བྱེད་མཁན་དེ་ད་ལྟའི་ཆར་ཨི་རན་གྱི་ག་རེ་ཨི་རན་གཞུང་ག་རེ་ངོས་འཛིན་བྱེད་ཟེར་ན་ད་དེ་རྦད་དེ་རྒྱལ་བཙོང་པ་རེད་ཟེར། ཨ་ནི་ཁོང་ཚོ་ངོས་ནས་རྦད་དེ་ཨ་རི་དང་ཨི་ཟི་རལ་གྱི་རྒྱུག་ཁྱི་ལས་ཀ་བྱེད་ཟེར། གང་ལྟར་ད་དེ་དྲ་རྒྱ་བེད་སྤྱོད་བྱས་བྱས་ཨ་ནི་ཨ་རི་དང་ཨི་ཟི་རལ་ལ་ཕར་ད་དཔེར་ན་ཨི་རན་གྱི་ལྟེ་གནས་གལ་ཆེ་བོ་དང་དམག་སྒར་གལ་ཆེ་བོ་ག་པར་ཡིན་མིན་དེ་ཚོ་གང་ལྟར་ཕར་གནས་ཚུལ་སྤྲད་སོང་། དེ་འདྲ་སོང་ཙང་དེའི་སྒང་ལ་ཞེ་པོ་དོགས་སེམས་དེ་སྒང་ཞེ་པོ་ཞིག་བཀག་ཡོད་འདུག་དེ་འདྲ་སོང་ཙང་ད་ལྟའི་ཆར་ཨི་རན་ནང་ལ་གང་ལྟར་མི་མང་དེ་ཞེ་པོ་ཞིག་མྱངས་ཀྱི་ཡོད་དེ་འདྲའི་ད་གནས་སྟངས་ཅིག་རེད་ཤག་རེད། འོ་ལགས་སོ། ད་ངས་མཐའ་མ་དེ་ལ་ད་ཏིག་ཅིག་ལྟ་རོགས། ཨ་ནི་མེད་ན་ང་ཚོ་དེ་ལ་བཞག་བཞག་ནི་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་བྱ་ཡོང་རོགས། འོ་ནི་དེ་མཉམ་དུ་ང་ཚོ་མཐའ་མ་དེ་གནས་ཚུལ་ཅིག་ག་རེ་གོ་སོང་ལ། ད་དེ་ད་ཁ་སང་དུ་ཨ་རི་དང་ཨི་ཟི་རལ་ངོས་ནས་དེ་རེད་ཨི་རན་གྱི་ཆེད་དཔོན་དང་དེ་མཉམ་དུ་ད་ལྟ་ཆེད་དཔོན་གྱི་རྒྱབ་ལོགས་ལ་དེ་ལམ་སྟོན་ཞིག་ཉེ་ཁ་ད་ལྟ་ཅིག་གོ་སྒྲིག་གལ་ཆེ་མང་པོ་ཞེ་པོ་ཅིག་འདུ་འཛོམས་བྱེད་ས་ལ་གཏོར་སྐྱོན་བཏང་བ། ད་དེ་གཏོར་སྐྱོན་བཏང་ནང་ཨ་ནི་ཨི་རན་གྱི་ཆེད་དཔོན་བསད། ཨ་ནི་དེ་མཉམ་དུ་ཆེད་དཔོན་གྱི་རྒྱབ་ལོགས་ལ་དེ་རེད་ད་ལམ་སྟོན་ཞིག་ཉེ་དེ་རེད་མི་གལ་ཆེ་དེ་ད་ཨ་ལི་ཤ་ཀམ་ལབ་མཁན་འདུག་བ། འོ་དེ་འདྲ་སོང་ད་དེ་མི་དང་བསད་རོ། ད་དེ་བསད་ཙམ་མམ་དེ་དེ་ཆར་གནས་ཚུལ་ཁ་ཤས་ཐོན་པའི་སྐབས་སུ་ཨ་ནི་ཁོ་རྦད་དེ་གང་ལྟར་བས་ད་ཕུང་པོ་སྦས་པའི་སྐབས་སུ་ཁོའི་མགོ་དེ་མེད་པའི་ཐོག་ནས་སྦས་དགོས་བྱུང་ཡོད་ས། ཕལ་ཆེར་ད་མགོ་དེ་རྦད་དེ་རྩ་མེད་འགྲོ་ཞིག་གང་ལྟར་འགྲོ་སོང་། དེ་འདྲ་སོང་ཙང་རྦད་དེ་མགོ་མེད་པའི་ཐོག་ནས་གང་ལྟར་ཕུང་པོ་སྦས་དགོས་བྱུང་བའི་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་འདི་དེ་གི་མཉམ་དུ་ཡང་སང་ཉིན་གནངས་ཉིན་སུ་ཁ་གསལ་དེ་གནས་ཚུལ་གལ་ཆེ་བོ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་དེ་ར་བཟོ་ཙང་ཚང་མ་ཅིག་ག་སྐོར་ཕྱིན་ལ། འོ། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་སུ་ཉན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ། ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མེད་ན་ཨ་ནི་བརྙན་ཐུང་དེ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་ཆེ།